ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གྱི་དཔྱད་གླེང་ལེ་ཚན་ལས་ངོ་སྤྲོད་ཞུ་གི་ཡིན། ངོ་སྤྲོད་ཞུ་མཁན་ཀརྨ་རྡོ་རྗེ་ཡིན། ད་རིང་གནས་མཆོག་རྡོ་རྗེ་གདན་དུ་ཨ་ནི་སྔ་འགྱུར་རྙིང་མའི་གི་ཨ་ནི་སྨོན་ལམ་ཆེན་པོ་སྐབས་21པའི་དུས་ཚོད་དེ་དང་བསྟུན་ནས་ཨ་ནི་ད་ལྟ་དཔྱད་གླེང་འདི་ངོ་སྤྲོད་ཞུ་བ་ཡིན། ཨ་ནི་དཔྱད་གླེང་འདི་ནང་ལོགས་ལ་ད་རིང་གི་ངོ་སྤྲོད་ཞུ་བ་གཙོ་བོ་འདི་ཨ་ནི་སྤྱིར་བཏང་གི་ད་སྨོན་ལམ་འདི་ཚོགས་ནས་ལོ་28དུ་འཁོར་གྱི་ཡོད་རེད་དེ། ཡིན་ནའི་ད་རིང་གི་ད་སྐབས་28ཀྱི་དམིགས་བསལ་ཁྱད་ཆོས་དང་ལྷག་དོན་དུ་སྨོན་ལམ་ཆེན་མོ་རང་གོ་སྒྲིག་གནང་ཕྱོགས་དང་དེ་ཚོའི་སྐོར་ལ་བཀའ་འདྲི་ཞུ་བའི་ཆེད་དུ་ཨ་ནི་ད་ལྟ་སྨོན་ལམ་ཆེན་མོ་གི་གྲ་སྒྲིག་ཚོགས་ཆུང་གི་དྲུང་ཆེ་ཨ་ནི་མཁན་པོ་ཆོས་དབང་ལགས་ད་རིང་ང་ཚོ་འདུག་སེ་འདིར་ཕེབས་ཡོད། མཁན་རིན་པོ་ཆེ་ཐུགས་རྗེ་ཆེ། ད་རིང་ང་ཚོ་ལས་རིམ་ནང་ལྷན་ཞུགས་གནང་། གོ་སྐབས་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། མཁན་རིན་པོ་ཆེ་དེ་གཅིག་ངོ་སྤྲོད་གནང་རོགས་གནང་། རྣམ་པ་ཚོ་སྤྱིར་བཏང་གི་ད་ཅིག་སྨོན་ལམ་ཆེན་མོ་དེ་གོ་སྒྲིག་གནང་ནས་ལོ་དེ་གི་ཐེག་གི་ཡོད་རེད། ད་རྣམ་པ་ཚོ་རྒྱུན་ལྡན་གནང་གི་ཡོད་རེད་དེ། ཡིན་ནའི་སྤྱིར་བཏང་གོ་སྒྲིག་གནང་ཕྱོགས་དེ་ག་འདྲས་གནང་གི་ཡོད་རེད་ལགས། ད་ང་ཚོའི་སྨོན་ལམ་འདི་སྤྱིར་བཏང་ཕྱི་ལོ་1989ནས་ཚོགས་པ་རེད། དེ་དུས་སྒང་ལ་ང་ཚོ་ཞེ་དྲག་མང་པོ་ཡོད་མ་རེད། དེ་ནས་མང་ཆེ་བ་ཅིག་སྐྱབས་རྗེ་པད་ནོར་རིན་པོ་ཆེ་གི་དགོན་པ་རྣམ་གྲོལ་གླིང་ནས་དེ་ནས་ཐུགས་འགན་གཙང་བཞེས་གནང་ནས་དེ་མང་པོ་ཕྱག་ལས་གནང་བ་རེད། དེའི་རྗེས་ལ་སྨིན་གྲོལ་གླིང་གིས་གནང་བ་རེད། དེའི་རྗེས་ལ་ཞེ་ཆེན་གྱིས་གནང་བ་རེད། དེ་འདྲའི་བྱས་ནས་ཕར་ཚུར་བྱས་ནས་དེ་ནས་ད་དེ་སྟབས་འགྲིག་ལ་མ་འགྲིག་བྱས་ནས་དེ་ག་རེ་བྱས་པ་རེད་ཟེར་དུས་བགོ་བཤའ་བརྒྱབ་བཞག་རེད། བགོ་བཤའ་བརྒྱབ་དུས་སྒང་ལ་ཕྱོགས་ལྔ་ལ་བགོ་བཤའ་བརྒྱབ་ནས་རྒྱ་གར་བྱང་ཕྱོགས་ཀྱི་རྙིང་མའི་དགོན་སྡེ་ཡོངས་རྫོགས་ཀྱི་ཐུགས་འགན་བཞེས་ནས་ལོ་གཅིག་ཁོང་རྣམ་པ་ཚོ་གིས་གྲ་སྒྲིག་གནང་ཡས་བྱས། དེ་ནས་རྒྱ་གར་ལྷོ་ཕྱོགས་ཀྱི་མ་གི་ལ་ད་གཙོ་བོ་དེ་རྣམ་གྲོལ་གླིང་དང་རྫོགས་ཆེན་དགོན་པ་རེད། ཁོང་རྣམ་པ་ཚོ་གིས་གཙོ་བོ་གི་ཐུགས་འགན་བཞེས་ནས་རྒྱ་གར་ལྷོ་ཕྱོགས་ཀྱི་གཅིག་བཞེས་པ་རེད། དེ་ནས་གཅིག་ནི་རྒྱ་གར་ཤར་ཕྱོགས་ངོས་ལ། ད་ཤར་ཕྱོགས་ངོས་ལ་མང་ཆེ་བ་སྤྱིར་བཏང་ཨ་སམ་དང་རྡོ་རྗེ་གླིང་དང་ཀ་ལིམ་པོང་ཟེར་ཡོད་རེད་དེ། ཡིན་ནའི་གཙོ་བོ་དེ་འབྲས་ལྗོངས་རང་གི་རྙིང་མའི་དགོན་སྡེ་ཡོངས་རྫོགས་ཀྱི་ཐུགས་འགན་བཞེས་ནས་དེ་འདྲས་ད་ལྟ་བར་དུ་འདི་གནང་གི་ཡོད་རེད། དེ་ནས་འབྲུག་གིས་གཅིག་བཞེས་ཀྱི་ཡོད་རེད། དེ་ནས་ནེ་པཱལ་ནས་གཅིག་རེད། འདུག་བྱས་ནས་སྡེ་ཚན་ལྔ་བགོ་བཤའ་བརྒྱབ་ནས་སྡེ་ཚན་ལྔ་པོ་དེ་ང་ཚོ་འདི་འདྲའི་སྐོར་ར་བརྒྱབ་ནས་འགྲོ་གི་ཡོད་རེད། དེ་ཚར་ལོ་ལྔ་ལྔ་ལ་ཐེངས་རེ་སླེབས་ཀྱི་ཡོད་རེད། ནས་སྔས་མ་ང་ཚོ་23ལོ་དེ་སྨོན་ལམ་སྐབས་23པའི་སྐབས་ལ་ང་ཚོས་བྱས་པ་རེད། འབྲས་ལྗོངས་ཀྱི། ད་ད་ལོ་ཡང་སྐབས་28པ་དེ་ལ་ང་ཚོ་འབྲས་ལྗོངས་འཁེལ་བ་སོང་ཙང་སྔས་མ་ཏོག་ཙམ་ད་དེ་འདྲས་བྱས་མྱོང་ཉམས་མྱོང་ཡོད་མཁན་དེ་འདྲས་ང་ཚོ་ལས་དགོན་པ་ཁག་ལ་བགོ་བཤའ་རྒྱབ་གི་རྒྱབ་གི་རྒྱབ་གི་བྱས། ལས་ཀ་དེ་རྒྱ་ཆེན་པོ་རུ་བྱས། མི་ཕལ་ཆེར་ཁྲི་གཅིག་ཙམ་ཅིག་གི་དེ་ནི་བཞུགས་ས་རེད། ཞལ་ལག་རེད། དེ་ནི་སྨོན་ལམ་ཕ་གི་ཚོགས་ཡས་གོ་སྒྲིག་གནང་ཡས་རེད། དེ་ནི་དེའི་ནང་ལོགས་ལ་དེ་སྒྲིག་ཁྲིམས་བཏང་ཡས་ཀྱི་དགེ་བསྐོས་དེ་འདྲས་མང་པོ་བསྐོས། ཕར་བྱས་ནས་ཚགས་ཚུད་པོ་ཡོང་བའི་ཐབས་ཤེས་དང་ནི་འོ་དེ་གྲ་སྒྲིག་བྱེད་ཡས་དེ་ཤུགས་ཆེན་པོ་ཡོད་རེད། དེ་ཡོད་དུས་སྒང་ལ་དེ་ནི་ག་རེ་ཟེར་དགོས་རེད། ཚང་མའི་སྟབས་བདེ་པོ་ཡོང་བའི་ཆེད་དུ་དེ་འདྲས་གོ་སྒྲིག་ཞུ་གི་ཡོད་པ་སོང་ཙང་ཕལ་ཆེར་ཕལ་ཆེར་ད་དེ་སྔས་མ་དང་མ་འདྲ་བ་ལས་སླ་རུ་ཞེ་དྲག་ཕྱིན་པ་རེད། ད་གང་ལྟར་སྡེ་ཚན་ལྔའི་ནང་ལ་ཚུར་བགོ་བཤའ་བརྒྱབ་ནས་དེ་འདྲ་བྱས་པ་རེད། ལགས། ཨེ་དེ་མཁན་རིན་པོ་ཆེ་རྩ་བའི་གི་ད་ཅིག་འདི་འདྲའི་གི་སྨོན་ལམ་ཆེན་པོ་གཞི་རྒྱ་ཆེན་པོ་འདི་འདྲའི་གོ་སྒྲིག་གནང་ཡོད་པའི་སྒང་གཙོ་ཆེ་ཤོས་གཅིག་དེ་ད་གྲ་སྒྲིག་གནང་ཕྱོགས་རེད། ཡིན་ནའི་ཕྱོགས་གཞན་དག་གཅིག་ནས་ཁོ་དེ་ལས་ད་ཅིག་ཕྱག་མགྲོན་གྱི་དགོངས་བཞེས་ཆེན་པོ་གནང་དགོས་ཀྱི་ཡོད་རེད་བ། དེ་བྱེད་དུས་རྣམ་པ་ཚོ་ཅིག་འདུག་སེ་ཡོད་པའི་སྒང་ཕྱག་མགྲོན་དེ་ཚོའི་ཐོག་དམིགས་བསལ་ཅིག་ཐུགས་ཁྲལ་ཞེ་དྲག་མེད་པའི་བཟོ་འདྲ་ཞིག་འདུག་དེ་གནས་སྟངས་ག་འདྲ་ཡོང་གི་ཡོད་རེད་ལགས། ད་ག་རེ་ཟེར། ང་རང་ཚོ་ནང་པའི་ནང་ལོགས་ལ་སྤྱིར་བཏང་མཆོད་སྦྱིན་བྱེད་ཡས་དེ་རླབས་ཆེན་པོ་རེད། མཆོད་སྦྱིན་བྱེད་ཡས་དེ་སངས་རྒྱས་གོ་འཕང་ཐོབ་ཡས་ལ་ཚོགས་བསགས་སྒྲིབ་སྦྱང་གཉིས་མ་བྱས་པར་སངས་རྒྱས་ས་ལ་འགྲོ་ཐུབ་ཀྱི་ཡོད་མ་རེད། དེ་ཙང་ཚོགས་བསགས་ཡས་ཀྱི་ཐབས་ཤེས་ལ་མཆོད་པའི་སྤྲིན་ག་ཚོད་ཕུལ་ཐུབ་ཐུབ། དངོས་འབྱོར་གྱི་མཆོད་པ་དང་དེ་བཞིན་ཡིད་ཀྱིས་སྤྲུལ་པའི་མཆོད་པ་ད་དེ་འདྲས་མང་པོ་ཡོད་རེད། ད་དེ་འདྲ་རྙིང་མའི་གི་ང་ཚོ་དེ་འདྲས་གོ་སྒྲིག་གནང་ཕྱོགས་དེ་ཕྱག་མཆོད་འབུལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་རྩ་ཆེན་པོ་བརྩིས། གནས་མཆོག་རྡོ་རྗེ་གདན་དེ་སངས་རྒྱས་སྟོང་རྩ་གཉིས་མངོན་པར་རྫོགས་པའི་སངས་རྒྱས་པའི་གནས་རེད། དེ་ནི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་མང་པོ་ཕེབས་པ་རེད། ད་ལྟ་ཉེ་ཆར་རང་དེ་ནི་ག་རེ་ཟེར། ཀཱ་ལ་ཅཀྲ་དུས་འཁོར་སྐྱབས་མགོན་ཏཱ་ལའི་བླ་མ་སྐུ་ཕྲེང་14པ་ཆེན་པོ་མཆོག་དེ་ལ་ཡང་དུས་འཁོར་གྱི་དེ་འདྲ་གནང་གྲུབ་ཚར་རེད། དེང་སང་དེ་གནས་རྩ་ཆེན་པོ་ཡིན་པ་སོང་ཙང་ད་དེ་འདྲས་ལ་མཆོད་སྤྲིན་དེ་རྒྱ་ཆེན་པོ་བྱས་སོང་ན་ཆོས་ཞུ་བ་རེད། དེ་ནི་ཆོས་དེ་ག་རེ་ཟེར། གནས་སྐོར་བ་དད་སྦྱིན་མང་པོ་ཞིག་ཕེབས་ཀྱི་ཡོད་རེད། ཁོང་ཚོས་ལྟ་ཡོང་དུས་སྒང་ལ་ཡང་དང་བ་འདྲེན་པ་དེ་འདྲ་ཡོང་ཡས་ཀྱི་ཐབས་ཤེས་བཏང་ནས་མཆོད་པ་དེ་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། དེ་འདྲའི་མཆོད་པ་ཕུལ་ཡོང་དུས་སྒང་ལ་ཞལ་འདེབས་ཕུལ་མཁན་དེ་ཚོ་དཔེ་མ་སྲིད་རླབས་ཆེན་པོ་རེད། ང་ཚོ་ཕལ་ཆེར་ཕལ་ཆེར་ཞལ་འདེབས་ཀྱི་སྟེང་ནས་ད་དུང་ཅིག་འགྲོ་སོང་ལས་ལྷག་ཙམ་ཅིག་དེ་འདྲ་ཡོང་བའི་བཟོ་འདྲ་ཅིག་ཡོད། སྔས་མ་ཡིན་ན་ང་ཚོས་དེ་ཚོ་དངུལ་དེ་ཚོ་ཏོག་ཙམ་བསགས། མ་གི་དེ་རྙིང་མའི་ཆོས་སྒར་དེ་རྒྱབ་པའི་ཆེད་དུ་དངུལ་ཏོག་ཙམ་བསགས་ཀྱི་ཡོད་རེད། ད་ཕལ་ཆེར་དེ་རིང་སང་བསགས་དགོས་ཀྱི་ཡོད་མ་རེད། ག་ཚོད་ད་འགྲོ་སོང་བཏང་ཡོད་པ་དེ་གི་དེ་ཕལ་ཆེར་ཕལ་ཆེར་ཞལ་འདེབས་ནས་དེ་འདྲའི་སྐོར་ར་ཐེབས་འགྲོ་གི་ཡོད་རེད། དེ་ནི་དགེ་འདུན་པ་ཡོང་མཁན་ཡོངས་སུ་རྫོགས་པ་ལ་ང་ཚོས་ཀྱི་ལས་རྟགས་ཕུལ་ཡོད་རེད། ལས་རྟགས་ཕུལ་དུས་སྒང་ལ་འདི་ལ་ལམ་གྲོན་ཡར་མར་གཉིས་ཀ་གི་ལམ་གྲོན་ཕུལ་གྱི་ཡོད་རེད། དེ་འདྲ་བྱེད་དུས་སྒང་ལ་ད་དེ་འདྲས་ཅིག་ཆ་དེ་འགྲོ་སོང་བཏང་ཡས་ཀྱི་རིགས་ལ་དཀའ་ངལ་ཞེ་དྲག་མེད་པ་འདྲ་བོ་རེད། ལགས་ལེ། དེ་ནས་མཁན་རིན་པོ་ཆེ་སྤྱིར་བཏང་དགེ་འདུན་པའི་ཞལ་གྲངས་དང་གཞན་དག་ཡང་ཅིག་གི་མི་སྣ་ ཟེར་དགོས་རེད། ད་ཅིག་དགེ་འདུན་པ་མིན་པའི་ཨ་ནི་ད་ལྟ་ད་ཆོས་ཞུ་བ་ཟེར་དགོས་རེད། ཆོས་དད་པ་དེ་འདྲའི་མཉམ་ཞུགས་གནང་ཡ་དེ་ཚོའི་གི་མི་གི་ད་ཅིག་གྲངས་ཀ་ཟེར་བ་དེ་འགོ་བཙུགས་དུས་ད་ལྟའི་ཆ་ལ་ཡིན་པ་ཡིན་ན་ཁོ་ཡར་མར་འཕོ་འགྱུར་རེ་ཅིག་ག་འདྲས་འགྲོ་ཡི་རེད་ལགས། ད་ནམ་རྒྱུན་ཡིན་ན་ནི་ཕལ་ཆེར་དགེ་འདུན་པ་གཅིག་པོ་བསམ་བློ་བཏང་གི་ན་100་ཡས་མས་དེ་འདྲས། ད་ད་ལོ་ཏོག་ཙམ་དགེ་འདུན་པ་ཡོང་མཁན་གྲངས་ཀ་དེ་ཚོ་ལ་ཁྱད་པར་མི་འདུག 8000 9000་དེ་འདྲས་རང་རེད། ཚོགས་ཡས་དེ་གཅིག་པ་རེད་དེ། ད་ལོ་ཡང་ད་དད་སྦྱིན་སྦྱིན་བདག་ཁག་ཕེབས་ཡས་དེ་ཏོག་ཙམ་ད་ལོ་ཉུང་བ་འདུག་གང་ཟེར་འདིའི་སྔོན་ལ་ད་རྒྱུན་རིང་པོ་ཅན་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་མང་པོ་ཞིག་གནང་གྲུབ་ཚར་བ་རེད། དེ་དོན་གོང་བ་ཅིག་མི་དེ་ཚོ་དེ་གནས་སྐོར་བསྐོར་དེ་ནི་རྒྱུན་རིང་པོ་བསྡད་ཡ་ལ་ཁོང་རྣམ་པ་ཚོ་ལ་དཀའ་ངལ་ཡོད་རེད། འོ་དེ་འདྲས་ཀྱི་ཚིག་ཡང་ད་ལོ་སྦྱིན་བདག་ཁག་དེ་ཚོ་ཏོག་ཙམ་ཉུང་བ་བཟོ་འདྲ་ཞིག་འདུག་འོ་དེ་རེད་མ་གཏོགས་གཞན་ཕལ་ཆེར་གཅིག་པ་ཚོ་དགེ་འདུན་ཞལ་གྲངས་དེ་ཚོ་དང་ཁྱད་པར་ཞེ་དྲག་མི་འདུག་ད་ལོ་ཡི་ཁ་སང་ང་ཚོ་འདུག་སེ་མར་ལྟ་ཡོང་དུས་སྒང་ལ་ལིསྟ་ནང་ལྟ་བ་ཡིན་ན་ནི་ཕལ་ཆེར་7000 8000་དེ་འདྲས་ཡོད་རེད། ད་དེ་འདྲའི་ཕྱོགས་ནས་མ་དེ་ལིསྟ་ནང་མེད་དེ་འདྲས་མང་པོ་ཡོད་རེད་བ། དེ་སྤྱིར་བཏང་དེ་སྦྱིན་བདག་ཁག་བསམ་བཏང་གི་ནི་ཕལ་ཆེར་15000་20་ནི་ད་ཕལ་ཆེར་དེ་འདྲས་ཡོད་ཀྱི་རེད། ནམ་རྒྱུན་ནི་30000་དེ་འདྲས་400་ཙམ་འདྲས་ཡོང་གི་ཡོད་ས་རེད། ད་ང་ཚོས་དེ་འདྲས་དེ་རྩིས་དང་རྒྱབ་ཀྱི་ཡོད་མ་རེད། ཡིན་ནའི་ད་དགེ་འདུན་པ་ག་ཚོད་ཡོད་པ་དེ་རྩིས་གཞི་བཞག་ཐོག་ནས་དེ་ལམ་གྲོན་ཕུལ་གྱི་ཡོད་རེད་བ། དེ་གཅིག་པོ་གལ་ཆེན་པོ་རྩིས་དེ་སྨོན་ལམ་གཙོ་བོ་འདོན་ཡག་དེ་ད། དེ་བཞག་གི་ཡོད་རེད་ང་ཚོས། འོ་ལགས་སོ། ད་ལྟ་གསན་གཟིགས་གནང་མཁན་ཚོ་ལ་ང་ཚོས་ད་ལྟ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དཔྱད་གླེང་འདི་གནས་མཆོག་རྡོ་རྗེ་གདན་ནས་འདུག་སེ་བྱས་ནས་ངོ་སྤྲོད་ཞུ་གི་ཡོད། ཨ་ནི་མུ་མཐུད་ནས་ངོ་སྤྲོད་ཞུ་བ་ཡིན། དེ་ནས་མཁན་རིན་པོ་ཆེ། ད་ལྟའི་གི་ཅིག་ང་འདི་བ་བཅར་ཡོང་པའི་སྒང་ལ་ཡིན་པ་ཡིན་ནའི་ག་དུས་ཡིན་པ་ཡིན་ནའི་སྨོན་ལམ་ནང་ལོགས་ལ་ས་གནས་ད་ཅིག་གི་བི་ཧར་མངའ་སྡེ་གི་སྲིད་སྐྱོང་ཞུ་གི་རེད། ད་ཅིག་གི་བློན་ཆེན་ཁོ་རང་ཡིན་པ་ནི་ཆེད་མངགས་ཕེབས་བྱས་ཅིག་ཐུགས་ཁུར་ཞེ་དྲག་གནང་གི་ཡོད་པའི་དེ་འདྲའི་ཅིག་རྣམ་པ་ཐོན་ཡོང་དུས་དངོས་ཡོད་གནས་ཚུལ་ཐོག་ག་རེ་ཆགས་བསྡད་ཡོད་རེད་ལགས། ད་དེ་བི་ཧར་དེ་སྤྱིར་བཏང་སངས་རྒྱས་ཞལ་བཞུགས་དུས་སྒང་ལ་ནི་བི་ཧར་དེ་ང་ཚོའི་གི་ལྟ་གནས་རྩ་ཆེན་ཡོངས་སུ་རྫོགས་པ་ཕལ་ཆེར་ད་བི་ཧར་ནང་ལ་ཡོད་པ་འདྲ་བོ་རེད། དེ་ཡིན་དུས་སྒང་ལ་ད་བི་ཧར་གཞུང་གིས་ཡང་འདི་ལ་དོ་སྣང་ཆེན་པོ་གནང་། སྐྱབས་མགོན་རིན་པོ་ཆེ་ལ་ཁོ་རང་ཐུགས་བརྩེ་ཆེན་པོ་ཞེ་པོ་རེད། སྐྱབས་མགོན་རིན་པོ་ཆེ་ལ་ཞབས་ཕྱི་ཞུ་ཡས་དེ་དེ་ནི་བི་ཧར་ད་ལྟ་ཅིབ་མི་ནི་སི་ཊར་གྱིས་དཔེ་མ་སྲིད་ཤུགས་ཆེན་པོ་གནང་གི་འདུག་སྔས་མ་ང་ཚོ་དེ་སྨོན་ལམ་ཚོགས་དུས་སྒང་ལ་དམིགས་བསལ་གྱི་དེ་བུདྡྷ་མ་ཨུད་སབ་ཟེར་ཁོང་ཚོས་གསར་པ་ཞིག་བཙུགས་ཡོད་རེད། འདི་ཡང་རྙིང་མའི་སྨོན་ལམ་ལོ་རྟག་པར་ཚོགས་ཀྱི་ཡོད་པ་སོང་ཙང་འདི་དང་མཉམ་དུ་གོ་སྒྲིག་དྲངས་ནས་ཁོང་ཚོས་འདི་བཟོས་གནང་ཤག་ད་དེའི་གཞི་བཟུང་གི་དེ་ནི་ཕྱི་རྒྱལ་གྱི་ཡུལ་གྲུ་མང་པོ་ཞིག་ལྷག་པར་དུ་ནང་པའི་རྒྱལ་ཁབ་མང་པོ་ནས་འདི་ལ་ཡོང་། དེ་ནི་གཅིག་ག་རེ་ཟེར་དགོས་རེད། ལྟ་སྐོར་བ་དེ་འདྲས་དེ་ཊུ་རི་སི་ཊི་དེ་ཚོ་མང་པོ་ཡར་ཕེབས་ཡག་གི་ཐབས་ཤེས་ལ་དེ་འདྲས་ཤུགས་ཆེན་པོ་གནང་གི་འདུག་ཁ་སང་བི་ཧར་ཅིབ་མི་ནི་སི་ཊར་འདིའི་སྔོན་ལ་ཁྱུག་ཙམ་བསྡད་ཟེར་སྐོར་ལ་ཕེབས་སོང་། དེ་ང་ཚོ་ཕ་གི་ཚང་མ་ཚོགས་པའི་སྐབས་མཚམས་དེ་ལ་ཁོ་རང་ཆ་ཚང་ཅིག་གཟིགས་སྐོར་ཅིག་གནང་སོང་། དེ་འདིའི་རྗེས་ལ་བུདྡྷ་མ་ཨུད་སབ་དེ་ཕྱི་ཟླ་2་པའི་ཏ་རིག་1་ལ་དབུ་ཚུགས་པ་རེད། དེ་དུས་སྒང་བི་ཧར་གྱི་ཌེ་པུ་ཊི་ཅིབ་མི་ནི་སི་ཊར་ཁོང་ཕེབས་པ་རེད། ཁོང་གིས་དེ་ཕེབས། དེ་ནི་མི་ནི་སི་ཊར་དེ་ག་ཚོད་ཀལ་ཅར་དང་དེ་ཚོ་མི་ནི་སི་ཊར་དེ་ཚོ་ད་ཡང་སེ་ཡང་སེ་ཕེབས་ཀྱི་འདུག་དེ་བྱས་ནས་ང་ཚོ་ལ་ད་བཀའ་དྲིན་ཆེན་པོ་རེད། ཁོ་རང་དེ་འདྲ་ནི་ཏི་ཤི་ཀུ་མར་ཅིབ་མི་ནི་སི་ཊར་ཡིན་དུས་ཁོ་རང་སྐབས་ལ་ང་ཚོ་ལ་དཀའ་ངལ་ཞེ་དྲག་འཕྲད་མ་སོང་། དཔེ་མ་སྲིད་ཡག་པོ་འདུག་ཁོ་རང་ག་རེ་ཟེར་དགོས་རེད། དེ་ཐེངས་གཅིག་ཕེབས་དུས་སྒང་ལ་བཀའ་སློབ་གས་མང་པོ་གནང་སོང་། དེ་དུས་སྒང་ལ་བུདྡྷ་མ་ཨུད་སབ་དེ་དང་པོ་དབུ་འབྱེད་གནང་དུས་སྒང་ལ་ཁོ་རང་གི་བཀའ་སློབ་ནང་དེ་ནས་དེ་བི་ཧར་གྱི་མི་མང་དེ་ཚོ་ལ་བཀའ་སློབ་གནང་སོང་། ཁྱེད་རང་ཚོ་དཔེ་ཤག་ད་ལོ་གཅིག་ནང་ལ་ཟ་ཡ་དེ་ཚང་མ་དེ་འདྲ་དུས་ཚོད་དེ་འདྲའི་སྐབས་ལ་ཁྱེད་རང་ཚོ་བཟོ་གི་འདུག་ཁོང་ཚོ་ལ་ཞེ་དྲག་མགོ་སྐོར་རང་མ་བཏང་ཟེར་ཁོང་གིས་དཔེ་གད་མོ་གེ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 ་བྱས་ནས་དཔེ་མ་སྲིད་བཀའ་སློབ་གནང་གི་འདུག་ཡག་པོ་ཞེ་དྲག་འདུག་དེ་ནས་ཅིག་གནས་དེ་ཚོ་ཕར་མཇལ་ཁ་འགྲོ་བའི་ལམ་ཁ་དེ་ཚོ་སྔན་མ་དང་མ་འདྲ་བ་ད་དེ་རིང་སང་ཞེ་དྲག་སྟབས་བདེ་རུ་ཕྱིན་པ་རེད། ལམ་ཁ་དེ་ཚོ་ཡག་པོ་བཟོས་ཤག་སྐུ་མདུན་གྱིས་ཐེངས་གཅིག་བསྟོད་བསྔགས་ཞེ་དྲག་གནང་སོང་། དེ་འདྲ་གནང་དུས་སྒང་ལ་འདི་གི་ཁྱད་པར་གྱིས་ཁོ་རང་བསོད་ནམས་ཐུགས་ཀྱིས་དེ་ནི་སྐུ་མདུན་ཡས་ནས་མར་བྱིན་གྱིས་བརླབས་སོང་བ་རེད། དེ་ནི་བོར་ཌི་ཡང་ཐོབ་སོང་བ་རེད། ད་ད་ལྟ་ཤུགས་ཆེན་པོ་རེད། ད་ལྟ་ཡང་ཡག་པོ་ཞེ་དྲག་ཡོད། མ་འོངས་པ་ལ་རྣམ་པ་ཚོ་དེ་ལས་ད་ཅིག་སྤྱིར་བཏང་གི་ད་མི་སྨོན་ལམ་ཚོགས་ཡ་དེ་སྨོན་ལམ་རྒྱུན་ལྡན་གྱི་ད་ལྟ་མཁན་རིན་པོ་ཆེ་ངོ་སྤྲོད་གནང་བ་ནང་བཞིན་བྱས་ནས་ཁོ་འདོན་བྱ་དང་ད་ཅིག་འཛོམས་ཡ་དུས་ཚོད་དང་དེ་ཚོ་ཧ་ལམ་ད་མུ་མཐུད་ནས་འདུག་སེ་ཡིན་གྱི་རེད། ཡང་ཅིག་མ་འོངས་ལ་དམིགས་བསལ་གྱི་ཅིག་གི་འཕར་མ་གི་ད་ཅིག་རྒྱས་བཏང་ཡ་གི་དེ་འདྲའི་གི་རྣམ་པ་ཚོ་ཐུགས་འཆར་མཁན་ཡོད་དམ། ད་ང་ཚོས་དེ་སྨོན་ལམ་ཚོགས་པའི་སྐབས་མཚམས་དེ་བ་ལ་སྐབས་སྐབས་ལ་བགྲོ་གླེང་དེ་འདྲའི་གནང་ཡ་དང་དེ་ནས་ཅིག་གྲྭ་པ་ཕྱོགས་མཐའ་ཀུན་ནས་ཕེབས་ཀྱི་ཡོད་པ་སོང་ཙང་དེ་ཚོ་ལ་ནམ་རྒྱུན་ནས་ཀུན་སྤྱོད་དེ་ཚོ་ཡག་པོ་ཡོང་བའི་ཆེད་དུ་བསླབ་བྱ་རྒྱབ་ཡ་ལ་སོགས་པ་དེ་འདྲས་ཀྱི་ད་རྩིས་ད་འཆར་གཞི་ད་ཡོད་རེད། ཚང་མ་ཚུར་རུག་རུག་བཞག་ཡང་ཁོང་ཚོ་ལ་ཅིག་ག་ཚོད་སྦྱོང་བརྡར་སྤྲད། དེ་ནས་ཡ་རབས་ཀུན་སྤྱོད་དེ་དཔེ་མི་སྲིད་གལ་ཆེན་པོ་ཡིན་པ་སོང་ཙང་དེ་ནས་དེའི་ཐོག་ལ་ཅིག་བཀའ་སློབ་སྤྲོད་གནང་མཁན་དེ་འདྲས་མཁན་པོ་མང་པོ་ཅིག་ཡོད་རེད། བླ་ཆེན་མང་པོ་ཅིག་ཕེབས་ཡོད་རེད། ད་དེ་ཚོ་དེ་ནི་རིམ་པས་ཅན་དེ་འདྲའི་གནང་ཐུབ་ན་ཡག་པོ་ཡོང་ས་རེད་ཟེར། ང་ཚོ་ཚོགས་འདུ་ནང་རྟག་པར་དེ་འདྲ་ཡོང་གི་ཡོད་རེད། ད་དེ་འདྲའི་ད་སྐབས་སྐབས་ལ་ད་ལག་ལེན་དུ་འཁེལ་གི་འདུག་སྐབས་སྐབས་ལ་ལག་ལེན་དུ་འཁེལ་གི་མི་འདུག་གང་ཡིན་ཟེར་ན། ཐག་རིང་པོ་ནས་ཡོང་ཉི་མ་ཆུ་ཚོད་དེ་དེ་ནི་ཡང་ཅིག་ཕར་འཐོར་འགྲོ་གི་ཡོད་རེད་བ། ཁོ་རང་ཆོས་ཉིད་རབ་ཅིག་དེ་འདྲ་རེད་འདུག་དེ་ཡིན་དུས་ལམ་སང་ལམ་སང་འགྲུབ་ཡས་ དཀའ་ལས་ཁག་པོ་རེད། སྐབས་འགའ་ལ་ནི་དཔེ་མི་སྲིད་ཡག་པོ་ཡོང་གི་འདུག་ད་ལྟ་འདི་འདྲས་བྱས་ནས་ལོ་25་འཁོར་བའི་དུས་ཆེན་དེ་དཔེ་མི་སྲིད་ང་ཚོ་རྒྱས་པ་ཅིག་བྱས་པ་ཡིན། དེ་ནས་མཁན་རིན་པོ་ཆེ་ད་ངས་ད་ལྟ་དྲི་བ་ཐུག་ཟིན། ཡང་མཁན་རིན་པོ་ཆེ་སྤྱི་བཏང་གི་ད་ཅིག་དོན་བརྒྱུད་རྙིང་མའི་གི་ད་ཅིག་ད་སྨོན་ལམ་ཆེན་པོ་ནང་མཉམ་ཞུགས་གནང་མཁན་རེད། དེ་ནང་བཞིན་ཆོས་ཐོག་ནས་དད་པ་གནང་མཁན་རེད། དེ་ཚོ་དང་ཡང་ཅིག་ཁ་སྣོན་གསུང་ཡ་དེ་འདྲ་ཡིན་ན་མཁན་རིན་པོ་ཆེ་ཅིག་གསུང་རོགས་གནང་ཞུ་བ་ཡིན། ད་དམིགས་བསལ་གང་ཡང་མི་འདུག་སྟེ། ང་ཚོས་འདི་སྨོན་ལམ་ཚོགས་དུས་སྒང་ལ་ཅིག་དག་སྣང་རིན་པོ་ཆེ་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད། ཁོ་རང་གིས་དེ་ནི་བཀའ་འགྱུར་བསྟན་འགྱུར་འདྲ་མི་འདྲ་མང་པོ་ཕྱག་དཔེ་གལ་ཆེན་པོ་དེ་ཚོ་མང་ཆེ་བ་ཅིག་ཁོང་གིས་པར་སྐྲུན་ཞུས་ནས་ཚང་མ་ལ་ཕུལ་བ་རེད། དེ་ཕལ་ཆེར་བོད་ལ་ཡང་ཞེ་དྲག་མང་པོ་སླེབས་ཡིན་ས་རེད། ཕྱི་རྒྱལ་ཡུལ་གྲུ་ཁག་ལ་སླེབས་པ་རེད། རྒྱ་གར་འབྲུག་འབྲས་ལྗོངས་ནས་བལ་ཡུལ་ཟེར་མཁན་དེ་ཚོ་ལ་ད་ཕལ་ཆེར་ཁྱབ་ཚར་རེད། ད་དེ་འདྲའི་གི་གནད་འགག་དེ་ཤུགས་ཆེན་པོ་གནང་ཡས་དེ་གཅིག་རེད། དེ་ང་ཚོ་འདི་ཕ་གིའི་ག་རེ་ཟེར་དགོས་རེད། དེ་འདྲ་བ་རྒྱལ་དེ་ཚོ་ཡང་གྲྭ་པ་ཙམ་གཅིག་པོ་མ་ཡིན་པ་ཡོངས་རྫོགས་ལ་ད་སྔས་མ་དུ་བ་མ་ཎི་དེ་འདྲའི་མང་པོ་དེ་འདྲའི་རྒྱས་སོང་། དེ་འཇིག་རྟེན་མི་ནག་པ་ལ་ཕན་ཐོགས་ཆེན་པོ་འདུག་དེ་ནི་དེ་འདྲའི་མ་ཎི་རེ་རེ་རྒྱས་ཡོང་དུས་སྒང་འདི་བ་གཅིག་ནི་སྐོར་ར་རྒྱག་ཞབས་སྐོར་ལ་འགྲོ་མཁན་དེ་ཚོ་ཡང་ཚང་མས་ལག་པ་ལ་མ་ཎི་རེ་བསྐྱོན་ནས་དེ་འདྲ་བྱས་ནས་ཡག་པོ་ཞེ་པོ་ཅིག་མཐོང་ཡ་དེ་འདྲ་ཡོང་གི་འདུག་ད་སྨོན་ལམ་འདི་བཟོ་ཡས་དེ་ང་ཚོ་ནི་ག་རེ་ཟེར་དགོས་རེད། ཡིན་དེ་རྙིང་མའི་སྨོན་ལམ་ལབ་པ་རེད་མ་གཏོགས་དེའི་ནང་ལ་ས་སྐྱ་བཀའ་བརྒྱུད་དགེ་ལུགས་རྙིང་མ་སུ་ཕེབས་པ་ཡིན་ན་དེ་ཕ་གི་ཚོགས་པ་ལ་ཞུགས་ཆོག་གི་རེད་བ། འོ་དེ་འདྲའི་ཞུ་གི་ཡས་ཡོད་རེད། སྨོན་ལམ་དེ་ཚོ་ནི་བཟང་པོ་སྤྱོད་པའི་སྨོན་ལམ་དང་དེ་ནི་བྱམས་པའི་མཚན་བརྗོད་སངས་རྒྱས་ཀྱི་གསུང་ངག་ཤ་སྟག་ཅིག་རེད་མ་གཏོགས་དེ་ནི་གཞན་དག་དེ་འདྲ་ནི་གང་ཡང་ཡོད་མ་རེད། འོ་དེ་འདྲ་བྱས་ནས་འདི་དམིགས་སུ་བཀར་ནས་དེ་འདྲ་ཡིན་པ་སོང་ཙང་འདི་སྤྱི་ལ་སྨན་པའི་ཆེད་དུ་བསྟན་འགྲོ་སྤྱི་ལ་སྨན་པའི་ཆེད་དུ་ང་ཚོས་དེ་འདྲ་བཙུགས་ཀྱི་ཡོད་པ་སོང་ཙང་ཚང་མ་ལ་ད་ཡོངས་གྲགས་སུ་འདྲ་བྱས་ནས་དེ་འདྲ་ཞུ་གི་ཡོད་རེད། དེ་གང་ལྟར། བསྟན་འགྲོ་བདེ་ཐབས་ཀྱི་ཐབས་ཤེས་གཙོ་བོ་ལ་དམིགས་ནས་ང་ཚོས་འདི་ཚོགས་ཡོད། ལགས་སོ། མཁན་རིན་པོ་ཆེ་ཐུགས་རྗེ་གནང་ཞུ་བ་ཡིན། ད་ལྟ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དཔྱད་གླེང་གསན་གཟིགས་གནང་མཁན་ཚོ་ལ་ང་ཚོའི་གི་དཔྱད་གླེང་གི་ལེ་ཚན་འདི་ནང་ཐུགས་སྣང་གནང་བ་ཐུགས་རྗེ་ཆེ། ད་རིང་གི་དཔྱད་གླེང་འདི་དམིགས་བསལ་གནས་མཆོག་རྡོ་རྗེ་གདན་ནས་ཐུགས་རྗེ་ཆེ་ནས་རྣམ་པ་ཚོ་ཐུགས་རྗེ་ཆེ་ནས་གཟིགས་འབུལ་ཞུས་པ་ཡིན། ཐུགས་རྗེ་གནང་། ངོ་སྤྲོད་ཞུ་མཁན་ཀརྨ་རྡོ་རྗེ་ཡིན།